གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ང་རང་ཚོ་བོད་གངས་ཅན་པའི་ཡུལ་གྱི་མིང་ལ་བོད་ཅེས་མིང་ཐོགས་ཚུལ་སྐོར་ལ། དེ་ནས་དོན་ཚན་གསུམ་པ་དེ་ལ་སྔར་རྒྱ་ནག་པ་ཚོས་བོད་ལ་ཏ་བོད་འམ་ཐུ་བྷོད་ཟེར་གྱི་ཡོད་པ་དང་། ཨ་ནི་དེའི་གི་ཁུངས་ལུང་རྒྱ་བོད་ཀྱི་ཡིག་ཆ་ག་རེ་ཡོད་པ། རྒྱ་ནག་ང་ཚོ་ག་རེ་ལབ་ཀྱི་ཡོད་ཟེར་ན། ཏ་བོད་ལབ་བཞག་པ་དང་ཐུ་བྷོད་ལབ་བཞག་པ་གཉིས་ཡོད་རེད། རྒྱ་གི་ལོ་རྒྱུས་ཀྱི་ཡིག་ཆ་དུས་རབས་འདི་ཕལ་ཆེར་རྒྱ་ནག་གི་རྒྱ་གི་རྒྱ་ཡིག་གི་ནང་ལ་བོད་ལ་བོད་བྱས་ནས་ལབ་བཞག་པ་དེ་ཕལ་ཆེར་ཡིག་ཆ་འདི་སྔ་ཤོས་རེད་བསམ་གྱི་འདུག་འདི་ག་རེ་ཟེར་ན། ཡིག་ཆ་འདི་འདིར་བསྟན་ཡ་མཁན་རྒྱ་ཡིག་ཅིག་ཡོད། འདི་ཕལ་ཆེར་རྒྱ་ཡིག་མཁྱེན་མཁན་ཚོ་ལ་ཐུགས་ཞིབ་གནང་ན་འགྲིག་གི་རེད། ང་ཚོ་རྒྱ་བོད་གཉིས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གལ་ཆེན་པོ་གཅིག་ག་རེ་བྱུང་བ་རེད་ཟེར་དུས་ཙང་ནས། བོད་བཙན་པོའི་དུས་ཚོད་དང་རྒྱ་ནག་གི་ཐང་རྒྱལ་རབས་ཀྱི་ལོ་རྒྱུས། རྒྱལ་རབས་གཉིས་ཀྱི་བར་གྱི་འབྲེལ་བ། འབྲེལ་བའི་མཇུག་ར་བ་འདི་ག་འདྲའི་གཅིག་ཏུ་མཇུག་བསྒྲིལ་ཡོད་རེད་ཟེར་ན། 823་གྱི་ལོ་ལ། 821 82་ཀྱི་ལོ་ལ། བོད་ཀྱི་བཙན་པོ་བོད་དང་རྒྱ་ནག་ཐང་རྒྱལ་རབས་གཉིས་ཀྱི་བར་ལ། ཨ་ནི་དེང་སང་གི་བཤད་སྟངས་ནང་བཞིན་བྱས་ན། ཨ་ནི་མཛའ་མཐུན་གྱི་ཆིངས་ཡིག་ཅིག་བཞག་ཆིངས་ཡིག་བཞག་ནས་ཆིངས་ཡིག་གི་ཨ་ནི་ཕྱོགས་གཉིས་ཆར་གྱི་མོས་མཐུན་བྱུང་བའི་དོན་དག་དེ། དེང་སང་ཡིན་ན་ད་ཆིངས་ཡིག་དེ་གི་ཊེག་སི་ཊི་དེ་རེད་པ། ཆིངས་ཡིག་གི་ཚིག་དོན་དེ། ཕྱོགས་གཉིས་ཆར་གྱིས་ཁས་ལེན་བྱས་པའི་ཆིངས་ཡིག་གི་ཚིག་དོན་དེ། ཨ་ནི་འདི་རྡོ་རིང་སྒང་ལ་བྲིས་ནས། རྡོ་རིང་སྒང་ལ་བྲིས་ནས་རྡོ་རིང་གཉིས་བཙུགས་པ་རེད། རྡོ་རིང་གཅིག་དེ་བོད་ཀྱི་རྒྱལ་ས་ལྷ་སར་བཙུགས་པ་རེད། འདི་ད་ལྟ་དེ་ཡོད་རེད། ད་ལྟ་གཙུག་ལག་ཁང་གི་མདུན་གྱི་རྡོ་རིང་དེ་རེད། རྡོ་རིང་གཅིག་སྐབས་དེ་དུས་རྒྱ་ནག་གི་རྒྱལ་སར་བཙུགས་ཡོད་རེད། དེ་ག་དུས་མེད་པ་ཆགས་པ་ཡིན་ན། ག་དུས་གཏོར་བ་ཡིན་ན་ཡང་རྡོ་རིང་དེ་ཡོད་མ་རེད། འདི་གི་རྡོ་རིང་གི་ཡི་གེ་འདི་སྒང་ལ་བོད་ཟེར་གི་ཡི་གེ་འདི་ཀེ་རེག་ཊར་དེ་དགུ་འདུག་ན། ཐེངས་དགུ་ཡོང་གི་འདུག་རྒྱ་ཡིག་ཐོག་ལ་དྲང་ཐང་བོད་ཟེར་ནས་བྲིས་བཞག་པ། དེ་ལ་ཡང་ཁྱད་ཆོས། ཁྱད་ཚིག་ཆེན་པོ་ཟེར་ནས་སྦྱར་ནས། བོད་ཆེན་པོ། བོད་ཆེན་པོ་ཟེར་ནས་ཁྱད་ཚིག་སྦྱར་བ་གསུམ་དང་། བོད་གཅིག་པོ་ཟེར་ནས་རྒྱ་དང་བོད་ཟེར་ནས། རེད་པ། ཧན་དང་བོད་ཟེར་ནས་ཁྱད་ཚིག་མ་སྦྱར་བ་དྲུག་བཅས་ཐེངས་དགུ་ཟེར་གྱི་འདུག་ཨ། འདི་ཕལ་ཆེར་ད་རྒྱ་གིས་ང་ཚོ་ལ་བོད་ཟེར་ནས་ལབ་ཀྱི་ཡོད་པ་དང་། དེ་ལབ་ཀྱི་ཡོད་པའི་ཨ་ནི་ཁུངས་སྐྱེལ་གྱི་ཡིག་ཆ་སྔ་ཤོས་ཕལ་ཆེར་ད་འདི་རེད་གསུངས་འདུག་ད་ལྟ་ང་ཚོ་ལག་པར་རག་རྒྱུ་ཡིན་ཉིན་དེ། ཡིག་ཆ་འདི་གལ་ཆེན་པོ་རེད། འདིའི་སྒང་ལ་ཡིག་ཆ་འདི་རེད། ཡིག་ཆ་འདི། བྱས་ཙང་འདི་རྡོ་རིང་གི་ཡིག་ཆ་འདི་ཧ་ལས་པའི་གལ་ཆེན་པོ་གཅིག་རེད། དེང་སང་རྒྱ་གི་ལོ་རྒྱུས་མང་ཆེ་གི་ནང་དང་དེ་རྒྱལ་རེད། ནང་ལ་བོད་ལ་ཐུ་བྷོད་ཟེར་མཁན་ཅིག་ཡོད་འདུག་ག་ཟེར་གྱི་ཡོད་པ་དེ། ལོ་རྒྱུས་ཡིག་ཆ་རྒྱ་གི་ལོ་རྒྱུས་མང་ཆེ་བ་ག་པར་ཟེར་གྱི་ཡོད་རེད་ཟེར་དུས། ད་ལྟ་རྒྱ་ནག་ཐང་རྒྱལ་རབས་ཡོད་བཞིན་པའི་སྐབས། ཐང་རྒྱལ་རབས་ཀྱི་སྐབས་ལ་ཨ་ནི་དང་བོད་ཀྱི་བཙན་པོ་གཉིས་ཀྱི་སྐབས་ད་ག་རང་ལ་821 82་ལ་ཆིངས་ཡིག་བཞག་ཆིངས་ཡིག་གི་དོན་ཚན་ཡིག་ཆ་23་ལ་བཀོད་བཞག་པ་དེ་གི་སྒང་ལ་ཨ་ནི་ཏ་བོད་ཟེར་ནས་བོད་ལ་ཁྱད་ཚིག་སྦྱར་ནས་བོད་ཆེན་པོ་ཟེར་བྱས། ཨ་ནི་བོད་ཟེར་ཡ་ད་ག་རང་རྒྱ་གི་ཡི་གེ་ནང་ལ་དྲང་ཐང་གི་ཐོག་ནས་སྦྱར་བཞག་པ་དེ་རེད་པ། དེ་རེད། ད་དེ་མིན་པ་རྒྱ་གི་ཡིག་ཆ་ད་ལྟ་རྒྱ་ནག་ཐང་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་ད་ལྟ་ཐང་ཡིག་གསར་མ་དང་རྙིང་མ་གཉིས་ཡོད་རེད་པ། ད་འདི་བྲིས་ཡས་འདི་ཕྱོགས་སྒྲིག་བྱས་ཡས་དེ་ཐང་རྒྱལ་རབས་ཉམས་ཚར་ནས་ཨ་ནི་ལོ་40་སྐབས་ལ་40་ཞེ་གྲངས་ཀྱི་རྗེས་ལ་བྲིས་པ་དེ་ཐང་ཡིག་རྙིང་པ་ཟེར་ཡ་དེ་རེད་པ། ཐང་ཡིག་རྙིང་པ་འདི་941་ནས་945་འི་བར་དེ་ལ་ཐང་ཡིག་རྙིང་པ་དེ་བྲིས་པ་རེད། སྔ་མོ་དེ་དག་རྙིང་པ་ཟེར་དུས་སྔོན་ལ་བྲིས་ཡ་དེ་བྲིས་པ་རེད། བྲིས་འདུག་ག་དེ་གི་ནང་ལོགས་ལ། དེ་གི་ནང་ལོགས་ལ་བོད་ཀྱི་སྐོར་གྱི་ལེ་ཚན་གཅིག་ཡོད་པ་དེ་ལེ་ཚན་དེ་ཨ་ནི་ཐང་ཡིག་རྙིང་པ་དེ་ལ་ཁོ་རང་གླེགས་བམ་འདྲ་པོ་200་ཐམ་པ་ཡོད་པའི་ནང་ནས་ཨ་ནི་བོད་ཀྱི་སྐོར་དེ་196་པ་བྱས། ཨ་ནི་དེ་གི་མིང་དེ་ལ་ཐུ་བྷོད་ཟེར་ནས། དེ་ལ་ཐུ། ད་རང་རྡོ་རིང་གི་སྒང་གི་ཡི་གེ་དེའི་སྒང་ལ་བོད་ཟེར་ཡ་དེ་གི་བོད་ཀྱི་དྲང་ཐང་དེ་གི་སྔོན་དེ་ལ་ཁྱད་ཚིག་གི་ཏ་ཟེར་ཡ་དེ་ཆེན་པོ་ཟེར་ཡ་གི་ཡི་གེ་དེ་ཡོད་པ་དེ་གི་ཚབ་དེ་ལ། དེ་ལ་ཡི་གེ་དེ་ཡང་དེ་ཚོ་ཡིག་གཟུགས་མི་འདྲ་ཞིག་བྱས། ཨ་ནི་དྲང་ཐང་དེ་ཡང་ཐུ་ཡོད་མཁན་ཅིག་གི་ཐུ་བྷོད་ཟེར་མཁན་ཅིག་ ཟེར་དེ་ཡོད་ས་རེད་བ། ཡོད་རེད་ཟེར་གི་འདུག་བ། ད་ང་རྒྱ་ཡིག་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་དེ་འདྲ་ཚང་མ་བྲིས་གནང་འདུག་བ། དེ་ནས་རྒྱ་ཡིག་ཐང་ཡིག་གསར་མ་འདི་དེ་ཞེ་དྲག་གི་རྒྱས་པོ་དང་ཞིབ་ཚགས་པོ་མེད་པ་ཡིན་ཙང་དེ་གི་རྗེས་ལ་ཡང་བསྐྱར་1844་ནས་1860་ཐམ་པའི་བར་དེ་ལ་ཨ་ནི་ཐང་ཡིག་ཐང་རྒྱལ་རབས་ཀྱི་ལོ་རྒྱུས་ཐེངས་གཉིས་པ་འདི་ཕྱོགས་སྒྲིག་བྱས་པ་རེད་བ། ཕྱོགས་སྒྲིག་བྱས་པ་དེ་ལ་ཡང་གླེགས་བམ་རུ་225་ཡོད་འདུག་བ། 225་ཡོད་པ་དེ་གི་ནང་ནས་བོད་ཀྱི་སྐོར་དེ་216་པ་དེ་རེད་འདུག་ཡོད་འདུག་བ། དེ་གི་ནང་ལ་ཡང་བོད་ཀྱི་སྐོར་དེ་ལ་མིང་དེ་ལ་ཐུ་བྷོད་ཟེར་ནས་གསལ་བསྡད་ཡོད་འདུག་བ། བྱས་ཙང་ད་རང་དོ་རིང་གི་སྒང་ལ་ཏ་བོད་ཟེར་ནས་ཡོད་པ་དེ་ད་དེ་ལ་ཐུ་བྷོད་ཡོད་དང་དེ་གི་སྐོར་ལ་ཨ་ནི་ད་དེང་སང་ང་རང་ཚོའི་བོད་ཀྱི་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་ཞེ་དྲག་གི་ཅིག་ཐུགས་སྣང་ཆེན་པོ་ཡོད་མཁན་ཨ་ནི་རྒྱ་སྐད་མཁྱེན་མཁན་ཁོ་རང་ཚོ་གི་དགོངས་ཚུལ་ཅིག་གསུངས་ཤག་ཨ་ནི་དེ་འདྲ་མ་ཅིག་ལབ་ཀྱི་ཡིན། ད་འདི་ངས་འདི་རེད་ཟེར་ལབ་ཐུབ་ཀྱི་མི་འདུག་མ་རེད་ཟེར་ལབ་ཐུབ་ཀྱི་མི་འདུག་ཡིན་ན་ཡང་ག་འདྲ་ཡིན་ན་ཏག་ཏག་རེད་དེ་གི་ཨ་ཡོད་ན་བསམ་པའི་དོགས་པ་ཅིག་ནི་འདུག་ད་འདི་ག་རེ་ཟེར་དུས་ཏ་བོད་ཟེར་བ་དང་པོ་དོ་རིང་སྒང་ལ་ཡོད་པའི་ཏ་བོད་ཟེར་ཡ་བོད་ཆེན་པོ་ཟེར་ཡ་དེ། བོད་ཆེན་པོ་ཟེར་ཡ་དེ་ཕྱིས་ཀྱི་ལོ་རྒྱུས་རྒྱ་གི་ཐང་གི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོའི་ནང་ལ་ཨ་ནི་ཐུ་བྷོད་ག་རེ་བྱས་ནས་ཆགས་པ་རེད། བོད་དེ་རང་ཆགས་བསྡད་འདུག་བ། ཡིན་ན་ཡང་ཏ་གི་དེ་ཐུ་ག་རེ་ཆགས་པ་རེད་ཟེར་ན། ཡི་གེ་ཁ་ཁ་རེད། ཕ་གི་ཡི་གེ་ཁ་ཁ་ཡོད་དུས་ཡི་གེ་དེ་གི་དོན་དག་རྦད་དེ་ཁ་ཁ་ཡོད་ས་རེད། ཡིག་གཟུགས་ཁ་ཁ་རེད། ད་དེ་ལ་ས་ན་བོད་ཀྱི་མཁས་པ་ཁོ་རང་ཚོ་གསུང་སྟངས་བྱས་ན་འདི་འདྲས་གསུངས་ཤག་ག་རེ་ཟེར་དགོས་རེད། བོད་ཆེན་པོ་ལ་ཐང་གི་རྒྱ་སྐད་དུ་ཏ་བོད་ཟེར་བྱས་ནས། ད་རང་དོ་རིང་སྒང་ལ་གསལ་བ་ནང་བཞིན་བྱས་ན་སྔོན་མ་དང་པོ་ཏ་བོད་ཟེར་བྱས་ནས་བོད་ཆེན་པོ་ཟེར་ནས་བྲིས་ཡོད་པ་དེ་རྗེས་མ་ཕྱིས་སུ་ག་ལེ་ག་ལེ་རྒྱ་ནག་གི་ཡུལ་སྐད་ཀྱི་ནང་ལ་ཏ་ཟེར་ཡ་དེ་ཆེན་པོའི་སྐད་དོད་རེད་བ། ཆེན་པོའི་དོན་དག་ཏ་ཟེར་ཡ་དེ་གི་སྒྲ་གདངས་དེ་བསྒྱུར་ནས་ཐུ་ལ་བསྒྱུར་བ་རེད། ཐུ་ལ་བསྒྱུར་ནས་ཨ་ནི་ཐུ་བྷོད་ཆགས་པ་མིན་འགྲོ། ཕལ་ཆེར་ཡིན་ས་རེད་ཟེར་ནས་ད་འདི་དེང་སང་མཁས་པ་མང་པོས་ཕལ་ཆེར་སི་པེ་ཀུ་ལེ་ཤན་རེད་པ། ཚོད་དཔག་རེད་པ། དེ་འདྲ་ཞིག་གནང་གི་ཡོད་ས་རེད། ཡིན་ན་ཐག་ཆོད་པ་ཞིག་གསུང་གི་ཡོད་མ་རེད། འོ་ད་གང་ལྟར་ཐུ་བྷོད་ཟེར་ཡ་འདི་མིང་འདི་དེ་འདྲ་ཞིག་བསྒྱུར་བསྡད་འདུག་བ། བྱས་ཙང་ཐུ་བྷོད་ཟེར་ཡ་འདི་ནས་ཕྱིན་འདི་ནས་ད་ལྟ་ང་ཚོ་བོད་ལ་དེང་སང་ཨིན་ཇིའི་ནང་ཡི་ཏི་བེད་ཟེར་མིང་ཐོགས་སྟངས་དེ་ཚོ་དེ་ནས་རེད་པ། འདུག་བྱས་ནས་དེ་རེད། ད་འདི་བར་དུ་ད་ལྟ་དོན་དག་གསུམ། དང་པོ་དེ་ལ་ང་རང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་དང་ཨ་ནི་བོད་ཀྱི་དུས་རབས་20་པ་ཚུར་རྒྱབ་ལ་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ཐུགས་སྣང་གནང་མཁན་གྱི་མཁས་པ་ཚོ་གི་ཨ་ནི་དགོངས་ཚུལ། དེ་ལ་ང་ཚོ་བོད་ཀྱི་ཡུལ་གྱི་མིང་ལ་བོད་ཟེར་ནས་མིང་ཐོགས་ཚུལ་དེ་ག་འདྲ་ཞིག་བྱུང་བ་དེ་ཞིག་སྐོར་གཅིག་ཨ་ནི་རྒྱ་གར་བས་བོད་ལ་སམ་བྷོ་ཊ་ཟེར་ནས་ཟེར་གྱི་ཡོད་པ་དེ་གིས་ཨ་ནི་རྒྱ་གར་གྱི་མཁས་པས་མཛད་པའི་ལོ་རྒྱུས་ཀྱི་རྒྱ་གར་མཁས་པས་མཛད་པའི་བསྟན་བཅོས་ཀྱི་ཁུངས་ལུང་ག་རེ་ཡོད་པ། ཨ་ནི་གཉིས་པ་དེ་གསུམ་པ་དེ། སྔར་རྒྱ་ནག་པའི་སྐབས་བོད་དང་རྒྱ་གཉིས་དེ་ཐང་རྒྱལ་རབས་སྐབས་ལ་འདྲ་འདྲ་ཡིན་པའི་སྐབས་ལ་ཨ་ནི་རྒྱ་ནག་ཐང་གི་རྒྱལ་པོ་ཐང་གི་རྒྱལ་པོ་དང་རྒྱ་ནག་གི་བོད་ལ་ག་རེ་ཟེར་ནས་འབོད་ཀྱི་ཡོད་པ། དེའི་སྐོར་དུ་ད་ནི་ངོ་སྤྲོད་ཅིག་བསྡུས་བསྡུས་ཞུས་པ་རེད། ཞུས་ཚར་བ་དེ་རྗེས་མ་ད་སྡོམ་ཅིག་རྒྱག་གི་ཡིན་ན་ད་འདི་རེད། སྡོམ་འདི་བོད་ཅེས་པའི་མིང་འདི་རེད་པ། ཕྱི་ལོའི་གོང་རོལ་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ལ་མ་བྱོན་པའི་གོང་རོལ་དུ། ཨ་ནི་ཡར་ཀླུང་གི་ནང་ལ་ཨ་ནི་གང་ལྟར་བོད་ཟེར་བྱས་ནས་མིང་ལ་ཐོགས་བསྡད་ས་ཅིག་གི་བོད་ཀྱི་ཐ་སྙད། ལུང་པའི་ཡུལ་གྱི་མིང་གི་མིང་ཟུར་ལ་བོད་ཟེར་ནས་ཡོད་པའི་ཨ་ནི་གང་ལྟར་ཚོ་བའམ་རྒྱལ་ཕྲན་ཅིག་ཡོད་པ་བྱས། རྒྱལ་ཕྲན་དེ་གི་རྒྱལ་པོ་ལ་གཉའ་ཁྲི་བཙན་པོ་ཕེབས། གཉའ་ཁྲི་བཙན་པོ་རྗེས་མ་ད་བོད་ཀྱི་རྒྱལ་པོ་ཆགས་ནས་གཉའ་ཁྲི་བཙན་པོ་དང་པོ་ཕེབས། འདི་ང་ཚོས་ཐུགས་སྣང་གཅིག་གནང་དགོས་ཀྱི་ཡོད་རེད་བསམ་གྱི་འདུག་ནམ་རྒྱུན་ལོ་རྒྱུས་ཡོངས་གྲགས་ནང་ལ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་བཤད་སྟངས་ནང་བཞིན་བྱས་ན་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཆགས་པ་རེད་གསུང་གི་ཡོད་རེད། གསུངས་པ་དང་མཉམ་དུ་ཕལ་ཆེར་གཉའ་ཁྲི་བཙན་པོ་འདི་བོད་ཡོངས་རྫོགས་ཀྱི་རྒྱལ་པོ་བོད་དེ་ཆགས་པའི་བཟོ་འདྲ་ཅིག་དགོངས་བསྡད་ཀྱི་འདུག་བ། དེ་མ་རེད་པ། གཉའ་ཁྲི་བཙན་པོ་དང་པོ་བོད་ཀྱི་བཙན་པོ་ཕེབས་ཡོང་ས་འདི་སྐབས་དེ་དུས་བོད་ཀྱི་འདི་རྒྱལ་ཕྲན་སིལ་མ་མང་པོ་ཅིག་ཡོད་པའི་ནང་གི་རྒྱལ་ཕྲན་བྱེ་བྲག་པ་གཅིག་གི་ཡར་ཀླུང་གི་ནང་གི་རྒྱལ་ཕྲན་བྱེ་བྲག་པ་གཅིག་གི་རྒྱལ་པོ་ལ་ཕེབས་པ་རེད་མ་གཏོགས། ཨ་ནི་བོད་ཡོངས་རྫོགས་འདི་རྒྱལ་ཕྲན་གཉའ་ཁྲི་བཙན་པོའི་མི་རྒྱུད་ཀྱི་ཨ་ནི་གདུང་རྒྱུད་ཀྱི་གཉའ་ཁྲི་བཙན་པོའི་གདུང་རྒྱུད་ཀྱི་མི་རྒྱུད་གཅིག་གི་ཆབ་སྲིད་གཅིག་གི་འོག་ལ་བོད་ཀྱི་ཆབ་སྲིད་ཡོངས་རྫོགས་ཚུར་བསྡུ་ཡ་དེ་སྲོང་བཙན་སྒམ་པོའི་པཱ་ལགས་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོའི་སྐབས་ནས་གཞི་ནས་བསྡུས་པ་རེད་པ། འདི་ང་ཚོ་ དབྱེ་བ་ཅིག་ཕྱེ་དགོས་ཀྱི་འདུག་བ། བྱས་ཙང་གཉའ་ཁྲི་བཙན་པོའི་སྐབས་ནས་ཡར་ཀླུང་གི་ནང་ལ་རྒྱལ་ཕྲན་ཅིག་དང་ལུང་ཚན་རབ་ཅིག་ཡོད་པ་དེའི་གི་རྒྱལ་པོ་ལ་གཉའ་ཁྲི་བཙན་པོ་ཕེབས། ད་ལུང་ཚན་དེའི་གི་ཨ་ནི་རྒྱལ་པོ་ལ་གཉའ་ཁྲི་བཙན་པོ་ཕེབས་པ་དེའི་གི་མི་རྒྱུད་ཀྱི་ཆབ་སྲིད་མངའ་ཐང་རྒྱ་སྐྱེད་ཕྱིན། རྒྱ་སྐྱེད་ཕྱིན་ནས་ཨ་ནི་ཆབ་སྲིད་ཀྱི་མངའ་ཐང་གི་ཁྱབ་ས། རྒྱ་སྐྱེད་དེ་ག་དུས་ཕྱིན་ཡོད་རེད་ཟེར་ན། གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོའི་སྐབས་ནས་རྒྱ་སྐྱེད་ཕྱིན་པ། ཕྱིན། ཕྱིན་ནས་ཨ་ནི་དེ་ནས་གནམ་རི་སྲོང་བཙན་དང་སྲོང་བཙན་སྒམ་པོའི་སྐབས་ནས་རྒྱ་སྐྱེད་ཕྱིན་ནས་ཨ་ནི་རྗེས་མ། དེ་གི་རྗེས་ཀྱི་རྒྱལ་ཐོག་རིམ་པའི་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ཁྱབ་སའི་ཡུལ་ལུང་དེ་གྱད་ཚང་མ་ལ་བོད་ཟེར་ནས་མིང་ཐོགས་པ་རེད་ཟེར་འདི་ད། ད་ལྟ་ང་ཚོ་གོང་དུ་བཤད་པའི་བོད་ཀྱི་མཁས་པ་མང་པོས་ད་ག་རང་འདོད་ཀྱི་ཡོད་རེད། ཕལ་ཆེར་དེ་རང་ཡིན་པའི་བཟོ་འདྲ་ཅིག་ཚང་མས་འདོད་ཀྱི་ཡོད་རེད། ཕལ་ཆེར་ང་རང་ཡང་དེ་འདྲ་རེ་ཅིག་རེད་བསམ་གྱི་འདུག་འོ་ད་ཕལ་ཆེར་དུས་ཚོད་མང་པོ་རེ་ཕྱིན་སོང་། དེ་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས།